ཁྱེད་རྣམ་པ་སྐུ་ཁམས་བཟང་། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2147བོད་ཟླ་3པའི་ཚེས་པ་15། 2020ལོའི་ཟླ་བ་5པའི་ཚེས་7གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་5པའི་ཚེས་16དང་17ཉིན་བཀའ་ཆོས་གནང་རྒྱུ་རེད་འདུག། ༸གོང་ས་མཆོག་སྐུ་སྒེར་གྱི་དྲ་རྒྱའི་ཐོག་ཆོས་བརྡ་གསལ་བསྒྲགས་སྤེལ་བར་གཞིགས་ན། ཟླ་བ་འདིའི་ཚེས་16དང་17ཉིན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་གནང་རྒྱུ་ཡིན་པ་དང་། ནད་ཡམས་སྐབས་དང་བསྟུན་དམིགས་བསལ་བཀའ་སློབ་གསོལ་འདེབས་ཞུས་པ་ལྟར་དུ་གནང་རྒྱུ་རེད་འདུག། བཀའ་སློབ་ཀྱི་ལས་རིམ་དང་བཀའ་ཆོས་རྣམས་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། དེ་ནས་དེ་རིང་བོད་ཟླ་3པའི་ཚེས་པ་15ཉིན་མོ་ནི། གནས་བརྟན་སྡེ་པའི་ལུགས་ཀྱི་ཝེ་ས་ཁའམ་ས་ག་ཟླ་བའི་ཉིན་མོ་འཁེལ་འདུག། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱིས་དྲ་རྒྱའི་བརྒྱུད་ནས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་པའི་ཐོག་ལ། ༸གོང་ས་མཆོག་གིས་དམིགས་བསལ་བཀའ་སློབ་ཞིག་གནང་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་། ང་ཚོ་དུས་རབས་21པའི་ནང་པ་ཞིག་བྱེད་དགོས་ན་དད་པ་བྱེད་རྒྱུ་ཙམ་མ་ཡིན་པར་ང་ཚོས་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་དང་དཔྱད་པ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་འདུག། དྲ་རྒྱའི་ཐོག་ནས་ཝེ་སག་ཉིན་མོ་སྲུང་བརྩིའི་ཆེད་དུ་ཤྲི་ལང་ཀ་དང་ཁེམ་བོ་ཌི་ཡའི་གནས་བརྟན་སྡེ་པའི་དབུ་བླ་དང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ཨ་ནེ་ལགས་ཤིག་གིས་བཀའ་སློབ་གནང་འདུག། ད་དུང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པར་གུས་འདུད་ཞུས་པ་མཚོན། དབུས་གཞུང་གི་བློན་ཆེན་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་ལ་མཉམ་ཞུགས་གནང་འདུག། ས་གནས་མགོ་ལོག་གཞུང་ལ་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་མཁན་བུད་མེད་ཨ་ཉ་སེང་གྲགས་ཡི་གྱོད་དོན་དང་འབྲེལ་ཞུ་གཏུག་ཐེངས་མ་གཉིས་པ་བྱས་ཡོད་ཀྱང་། མགོ་ལོག་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱུ་མཚན་ཁག་ཅིག་བཤད་དེ་དུས་ཚོད་ཕར་འགྱངས་བྱས་ཡོད་པ་ནི་བློ་འཚབ་སྐྱེ་གཞི་ཆགས་ཡོད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་འགྲེལ་བརྗོད་བྱས་འདུག། ཨ་ཉ་སེང་གྲགས་ནི་བོད་མིའི་སྤྱི་ཚོགས་འགོ་ཁྲིད་ཞིག་ཡིན་པ་དང་། ཁོང་གིས་ས་གནས་གཞུང་གི་ལྐོག་ཟ་རུལ་སུངས་ཐེར་འདོན་བྱས་པའི་རྗེས་ལ་2018ལོར། སྤྱི་བདེ་ལས་ཁུངས་ཀྱི་མི་སྣས་ཁོང་འཛིན་བཟུང་བྱས་པ་དང་། ཉེས་འཛུགས་ཁག་ཅིག་གཡོགས་ཏེ། ལོ་ངོ་7གྱི་རིང་བཙོན་འཇུག་ཉེས་ཆད་ཁྲིམས་ཐག་བཅད་ཡོད་པ་རེད། ཨ་ཉ་སེང་གྲགས་དང་ཁོང་གི་རོགས་པ་རྣམས་འཛིན་བཟུང་བྱས་པ་དང་ཉེས་འཛུགས་བཀལ་བ་ནི་ཁྲིམས་འགལ་ལ་བརྩི་བཞིན་ཡོད་པ་མ་ཟད། ཁོང་དང་རོགས་པ་རྣམས་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་མྱུར་དུ་གློད་གྲོལ་གཏོང་དགོས་ཞེས་བོད་རང་དབང་ཚོགས་པ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་མི་མང་པོས་དགོས་འདུན་འདོན་བཞིན་འདུག། དེ་ནས་འདས་པའི་བདུན་ཕྲག་ཁ་ཤས་དང་བསྡུར་བ་ཡིན་ན། གྲོང་ཁྱེར་ནིའུ་ཡོག་དང་མངའ་སྡེ་ནིའུ་ཡོག་ཏུ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཉུང་དུ་འགྲོ་བ་ནི། སྨན་ཁང་དུ་ནད་པ་གསར་པ་འབྱོར་རྒྱུ་དང་། བརྟག་དཔྱད་བྱས་པའི་བརྒྱུད་ར་འཕྲོད་བྱུང་བའི་ནད་པའི་ཁ་གྲངས་ལས་གྲུབ་ཀྱི་ཡོད་པ་དང་བསྟུན། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་པའི་སྤྱི་ཚོགས་ཁུལ་དུ་ཡང་གནས་སྟངས་དྲག་ཏུ་འགྲོ་གི་ཡོད་ཅེས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ནད་ཡམས་སྐབས་སུ་བེ་ལ་བིའུ་སྨན་ཁང་དང་ལོང་ཨའི་ལན་ཇུ་ཝིཤ་སྨན་ཁང་སོགས་སྨན་ཁང་ཁག་ཏུ་ཞལ་ལག་བསྐྱལ་ཡོད་པ་དང་། སྤྱི་ཚོགས་ཀྱི་ཞབས་ཞུ་མང་པོ་སྒྲུབ་བཞིན་ཡོད་པ་རེད། ནིའུ་ཡོག་སྨན་ཁང་གི་ལས་བྱེད་པའི་བློས་གཏོང་ལ་ཡི་རངས་མཚོན་ཆེད་ཞལ་ལག་བཀྱག་རྒྱུ་མཚོན། ནད་ཡམས་སྐབས་སུ་སྤྱི་མཐུན་ཚོགས་པའི་ངོས་ནས་ཞབས་ཞུ་གང་འཚམ་བསྒྲུབས་ཡོད་པ་རེད། སྤྱི་མཐུན་ཚོགས་པས་བེ་ལ་བིའུ་སྨན་ཁང་དང་ལོང་ཨའི་ལན་ཇུ་ཝིཤ་སྨན་ཁང་སོགས་སྨན་ཁང་བཞི་ལ་ཞལ་ལག་བཀྱག་ཡོད་པ་རེད། ནད་ཡམས་སྐབས་མང་ཆེ་བ་ནང་དུ་བསྡད་ནས་རྒྱང་ཐག་བཞག་དགོས་པའི་གནས་སྟངས་འོག་ནིའུ་ཡོག་དང་ནིའུ་ཇར་སི་སྤྱི་མཐུན་ཚོགས་པའི་སྤྱི་ཁང་གི་ཟླ་རེའི་བུ་ལོན་དང་། རྒྱུན་གཏན་འགྲོ་གྲོན་གྱི་དངུལ་ཞལ་འདེབས་སློང་རྒྱུ་བོད་རང་བཙན་སློབ་ཕྲུག་ཚོགས་པས་འགན་འཁུར་ལེན་བཞིན་འདུག། སློབ་ཕྲུག་ཚོགས་པའི་འགོ་ཁྲིད་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྤྱི་ཁང་གི་ཆེད་དུ་དངུལ་གྱི་ཞལ་འདེབས་མཁོ་བཞིན་ཡོད་ཅེས་གསུངས་འདུག། ནད་ཡམས་ཀྱི་དཀའ་ངལ་འཛམ་གླིང་ཡོངས་ལ་འཕྲད་པའི་དུས་འདིར་ཚོང་ལས་དང་ལས་ཁུངས་སྒོ་བརྒྱབ་པའི་རྐྱེན་གྱིས་དཔལ་འབྱོར་དཀའ་ངལ་ནི་རྒྱལ་ཁབ་མང་པོར་འཕྲད་བཞིན་ཡོད་པ་རེད། མི་སྐྱོ་པོ་དང་ནད་པ་ཚོར་དཀའ་ངལ་འཕྲད་བཞིན་ཡོད་པར་བསམ་ཤེས་དང་གཞན་ཕན་གྱི་བསམ་བློའི་སྒོ་ནས། རྒྱ་གར་དང་བལ་ཡུལ་སོགས་སུ་བོད་ཀྱི་དགོན་པ་དང་ཚོགས་པ་སྒྲིག་འཛུགས་སྒེར་མང་པོས་གཞན་ལ་རོགས་པ་བྱེད་བཞིན་འདུག། རྒྱ་གར་ལྷོ་བྱང་སོགས་དང་བལ་ཡུལ་དུ་ཉིན་རེའི་ལས་ཀའི་གླ་ཕོགས་ཁོ་ནར་བརྟེན་མཁན་གྱི་ཡུལ་མི་སྐྱོ་པོ་མང་པོར། བོད་པའི་ཆོས་བརྒྱུད་རིས་སུ་མེད་པའི་དགོན་སྡེ་ཁག་གིས་ཟས་སྦྱིན་གཏོང་ཡོད་པ་དང་། རོགས་པ་མཁོ་མཁན་གྱི་བོད་པ་ཚོ་ལ་ཡང་བོད་མིའི་སྒྲིག་འཛུགས་དང་དགོན་པ་ཁག་ཅིག་གིས་རོགས་པ་གནང་འདུག། དེའི་ཁོངས་ནས་བལ་ཡུལ་གཏེར་སྒར་དགོན་པའི་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེས་བོད་མི་རོགས་རམ་དགོས་མཁོ་ཡོད་མཁན་ཚོ་ལ། ཁང་གླའི་རོགས་རམ་ས་གནས་དོན་གཅོད་དང་ལས་ཁུངས་དང་འབྲེལ་བ་གནང་ནས་བའུ་ད་ནཱཐ་མཆོད་རྟེན་གྱི་ཉེ་འཁྲིས་ཀྱི་བོད་མི་དང་། དེ་ནས་འཕགས་པ་ཤིང་ཀུན་དང་ཇོ་ལ་ཁེལ་སོགས་སུ། གནས་སྡོད་བྱེད་མཁན་བོད་མི་སྟོང་ཕྲག་གཅིག་བརྒལ་བར་བལ་ཡུལ་སྒོར་མོ་5000་རེ་གནང་འདུག། མཚམས་འདི་ནས་ང་ཚོས་དེ་རིང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།